ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ནམ་རྒྱུན་དྲ་ལམ་ནས་བགྲོ་གླེང་ཚོགས་འདུ་འཚོགས་པ་དང་། ཡང་ན་ཚོགས་འདུ་སོགས་དྲ་ལམ་ནས་ཐད་གཏོང་བྱེད་བཞིན་པ་དེ་ཡིན་ན་གསར་བ་གང་ཡང་མ་རེད། ཡིན་ན་ཡང་ད་ལོ་བོད་ནང་གི་བོད་མི་ཚོས་དྲ་ལམ་གྱི་ལོ་སར་དགོང་ཚོགས་ཤིག་འཚོགས་བཞིན་པ་འདི་ཡིན་ན། ད་སྐབས་དྲ་རྒྱའི་བརྒྱུད་ལམ་དུ་འགྲེམས་སྤེལ་ཆེན་པོ་བྱེད་ཀྱི་འདུག་བོད་ཀྱི་རོལ་མོ་བ་འཇམ་དབྱངས་བསྟན་འཛིན་དང་གངས་ཅན་པ་སྒྲོལ་མ་སྐྱབས། དགོང་ཚོགས་ཇུས་འགོད་པ་རྨ་ཆུའི་འཇམ་དཔལ་གསུམ་གྱིས་བོད་མདོ་དབུས་ཁམས་གསུམ་དང་ཕྱི་སྡོད་བོད་མི་བཅས་ཁྱོན་ཡོངས་ལ་ལོ་སར་སྤྲོ་བོ་ཡོང་བའི་ཆེད་དུ། མདོ་དབུས་ཁམས་གསུམ་གྱི་གླུ་བ་གླུ་མ་རྣམས་མཉམ་འཛོམས་ཀྱིས་རིག་རྩལ་སྤྲོ་ཚོགས་ཆེན་མོ་ཞིག་བརྙན་ལ་ཕབ་པའི་རྗེས། ད་ལོའི་བོད་ཀྱི་ལོ་སར་གྱི་ཉིན་མོ་གི་བོད་ཀྱི་རོལ་དབྱངས་དྲ་བ་དང་བོད་ཀྱི་དྲ་བ། བོད་མིའི་རིག་གནས་དྲ་བ། མཚོ་སྔོན་པོ་དྲ་བ། དྲི་ཟའི་རོལ་དབྱངས་དྲ་བ། མཆོད་མེ་རྩོམ་རིག་དྲ་བ་བཅས་བོད་ནང་གི་དྲ་ཚིགས་ཆེ་ཤོས་ཁག་དང་མཉམ་འབྲེལ་གྱི་ཐོག་ནས་དྲ་དམངས་ལ་གཟིགས་འབུལ་ཞུ་རྒྱུ་ཡིན་པ་རེད། དྲ་ལམ་གྱི་ལོ་སར་དགོང་ཚོགས་འདི་ཡིན་ན་བོད་ཀྱི་དྲ་ལམ་རིག་གནས་ཀྱི་རྣམ་པ་གསར་བ་ཅིག་ཡིན་པ་དྲ་གྲོགས་ཚོས་བཤད་ཀྱི་འདུག་དེ་ནས་ཧྲང་ཧའེ་བའམ་ཧྲང་ཧའེ་སི་ཊི་ཞེས་པ་གི་ད་མི་རིགས་གཞན་པ་གི་ངོ་དེབ་ཀྱི་དྲ་ངོས་ཤིག་ཡོད། དྲ་ངོས་འདི་ལ་རྗེས་འདེད་བྱེད་མཁན་མི་གྲངས་ས་ཡ་1་དང་འབུམ་2་ལྷག་ཡོད། འདིའི་ནང་དུ་ཡིན་ན་བོད་ཀྱི་ཕོ་གསར་ཞིག་གིས་རླངས་འཁོར་གྱི་ནང་དུ་རོལ་དབྱངས་དང་མཉམ་དུ་གཞས་གཏོང་གི་ཡོད་པ་དེ་ལ་མི་རིགས་གཞན་པ་གི་ངོས་ནས་དགའ་མོས་བྱེད་མཁན་དང་། ད་ག་ནང་བཞིན་ལྟ་མཁན་ཡིན་ན་ཧ་ཅང་མང་པོ་བྱུང་འདུག་དེ་ནས་ཡང་གནའ་བོའི་བོད་ཀྱི་མི་རིགས་དང་རིག་གཞུང་གི་རྒྱ་ཁྱབ་ཀྱི་ཁོངས་སུ་པ་ཀི་སི་ཐན་གྱི་སྦལ་ཏི་སི་ཐན་གྱི་ཡུལ་མི་ཚོ་ཡང་ཚུད་ཀྱི་ཡོད་པར་བཤད་ལ། ཉེ་བའི་ཆར་བོད་ཀྱི་དྲ་ཚིགས་ཁག་ཏུ་སྦལ་ཏི་ཡུལ་དུ་བོད་ཡིག་བསྐྱར་གསོ་ཞེས་པ་གི་བསྒྱུར་རྩོམ་ཞིག་མཐོང་རྒྱུ་འདུག་རྩོམ་ཡིག་འདི་ནི་སྔོན་ཆད་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་སྦལ་ཏིའི་བོད་ཡིག་སྐོར་གྱི་བསམ་ཚུལ་བཤད་མཁན་པ་ཀི་སི་ཐན་གྱི་སྦལ་ཏི་བ་མོ་ཧ་མད་ར་ས་ག་ལིབ་ཡིས་བརྩམས་གནང་བ་དང་། ལོ་ཙཱ་བྱེད་མཁན་ཡིན་ན་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་ཚེ་རིང་རྒྱལ་དང་བསྟན་འཛིན་ཉིན་བྱེད་གཉིས་རེད་འདུག་རྩོམ་ཡིག་འདི་ཐོག་མར་ལ་དྭགས་ཀྱི་ཟླ་རེའི་དུས་དེབ་ཅིག་གི་སྒང་བཀོད་ཡོད་པ་རེད། རྩོམ་ཡིག་འདིའི་ནང་གཙོ་བོ་ཡིན་ན་སྦལ་ཏི་ཡུལ་གྱི་མི་རྒྱུད་ཀྱི་བྱུང་བ་དང་ཆབ་སྲིད་དབང་སྒྱུར་གྱི་བརྒྱུད་རིམ། ལོ་ངོ་600འི་རིང་ལ་སྦལ་ཏིའི་བོད་ཡིག་གི་གནས་སྟངས་དང་། ད་ལྟའི་ཆར་སྦལ་ཏིའི་བོད་ཡིག་སྣང་མེད་དུ་འགྱུར་བཞིན་པའི་གནས་སྟངས་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་པའི་སྐོར་རེད་འདུག་ཡང་གསན་མཁན་རྣམ་པ་ཚོས་རྩོམ་ཡིག་འདི་ཀློག་འདོད་ཡོད་ན་བོད་ཀྱི་དུས་བབ་དྲ་ཚིགས་ཀྱི་ངོས་སུ་བཀོད་འདུག་དེ་ནས་ད་སྐབས་ཚང་མས་ཤེས་གསལ་ལྟར་བོད་ནང་དུ་སློབ་གྲྭ་ཁག་ཏུ་དགུན་ཁ་གི་གུང་སེང་གི་སྐབས་རེད། གུང་སེང་གི་སྐབས་སུ་སློབ་མ་ཚོ་ལ་བོད་ཡིག་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཞིག་གིས་ནག་པང་ཁུར་ཏེ་སློབ་ཕྲུག་ཚོ་དང་མཉམ་དུ་སློབ་ཁྲིད་བྱེད་ས་གི་ས་ཆ་འཚོལ་བཞིན་པ་གི་འདྲ་པར་འདིའི་སྐོར་ལ་དྲ་རྒྱའི་བརྒྱུད་ལམ་དུ་ཁྱབ་གདལ་ཆེན་པོ་ཕྱིན་སོང་བ་མ་ཟད། དྲ་གྲོགས་ཚོས་འདིའི་ནང་གི་དགེ་རྒན་འདི་སུ་ཡིན་མིན་ལ་སོགས་པ་རྩད་གཅོད་བྱེད་ཀྱི་འདུག་ནག་པང་ཁུར་ཏེ་སློབ་ཁྲིད་བྱེད་ས་གི་ས་ཆ་འཚོལ་མཁན་གྱི་དགེ་རྒན་འདི་ནི་ཨ་མདོ་རྔ་བ་གི་མིང་ལ་དགེ་ཆོས་ཞེས་པའི་དགེ་རྒན་ཅིག་རེད་འདུག་དགེ་རྒན་ཁོང་ནི་སྔོན་ཆད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་སློབ་མ་ཡིན་པ་དང་། དྲ་ལམ་དུ་ཡིན་ན་ཡང་རྩོམ་ཡིག་མང་པོ་བྲིས་མྱོང་། མི་རྣམས་ཀྱིས་འདྲ་པར་འདི་དག་ལ་དཔྱད་གཏམ་སྤེལ་བའི་ནང་དུ། དགེ་རྒན་དགེ་ཆོས་ཀྱིས་སློབ་ཁང་གི་དཀའ་ངལ་ཆེ་བས་ས་གི་འོག་གི་ཁང་པ་ཞིག་གཡར་ཏེ་འཛིན་གྲྭ་འཚོགས་ཡོད་ཀྱང་། གྲང་ངར་ཆེན་པོ་ལ་བརྟེན་ནས་རི་སྐེད་ཀྱི་ཉི་མ་དྲོ་སའི་ཁུག་ལ་འགོས་ཏེ་སློབ་མ་ཚོ་ལ་སློབ་ཁྲིད་གནང་བཞིན་པའི་སྐོར་བྲིས་འདུག་ཡང་དྲ་གྲོགས་ཚོས་ལྷག་བསམ་ཅན་གྱི་བོད་ཀྱི་དགེ་རྒན་འདི་ལ་རྗེས་སུ་ཡི་རང་ཞུས་འདུག་དེ་བཞིན་དགེ་རྒན་དགེ་ཆོས་ལགས་ཁོང་རང་ཉིད་ཡིན་ན་ཡང་དྲ་ལམ་དུ། རང་བྱུང་ཁམས་ཆེན་པོ་ནི་སློབ་ཁང་གཅིག་སྟེ། དེ་རུ་ནག་པང་དང་ས་སྨྱུག་ཡོད་པས་ཆོག་ཅེས་བྲིས་འདུག་དེ་ནས་ཡང་ཉེ་བའི་ཆར་རེབ་གོང་གི་གསོལ་མགྲོན་ཁང་ཞིག་གི་ལས་བྱེད་ཚོས་བོད་སྐད་བཤད་མི་ཆོག་པ་དང་། གལ་ཏེ་ལས་ཀ་གི་དུས་ཚོད་ལ་བོད་སྐད་བཤད་པ་ཡིན་ན་རྒྱ་སྒོར་500ཆད་པ་གཅོད་རྒྱུ་གི་ཡིག་ཆ་དེའི་ཐོག་མཐའ་མ་དེ་ལ་བོད་མི་ཚོས་ངོ་རྒོལ་ཤུགས་ཆེན་པོ་བྱས་ཏེ། གསོལ་མགྲོན་ཁང་དེ་ཡིན་ན་ཡང་ས་གནས་སྲིད་གཞུང་གིས་གནས་སྐབས་སྒོ་བརྒྱབ་པ་སོགས་ཀྱི་གནས་ཚུལ་དེ་ཡིན་ན་གསར་བ་གང་ཡང་མ་རེད། ཡིན་ན་ཡང་བོད་ཁུལ་གྱི་ཁེ་ལས་པ་ཚོས་ས་གནས་མི་རིགས་ཀྱི་ཁེ་དབང་བདག་རོགས་གཏོང་ཕྱོགས་ཐད་ནས་སྐྱག་ལང་དུ་འགྲོ་བཞིན་པ་ལ་སོགས་པར་བརྙན་པར་བརྒྱུད་དེ་ཟུར་ཟ་གི་སྐད་སྦྱོར་བྱས་ཡོད་པ་སོགས་མཐོང་རྒྱུ་འདུག་ཞང་ཡོན་གྱི་སྦྱིན་བདག་ཆུ་བོ་མགྲོན་ཁང་གི་ཁྲིམས་ཡིག་གི་ནང་གི་དོན་ཚན་དང་པོ་འདི། རྒྱལ་ཁབ་ཀྱི་མི་རིགས་རང་སྐྱོང་ས་ཁུལ་གྱི་སྲིད་ཇུས་དང་མི་མཐུན་ནི་ལ་ཁ། མི་རིགས་མཐུན་སྒྲིལ་ལ་གནོད་སྐྱེལ། བོད་སྐད་ཡིག་ག་དམའ་འབེབས་བྱས་ནི་རེད། དཔོན་པོ་ལགས། ད་ཐེངས་ང་གཅིག་སོང་ནི། ང་ག་ཡི་ང་གཅིག་ཐོངས། ད་རུང་ག་ཡི་ང་ཐོངས་ཟེར། ག་ཡི་ང་གཏོང་ས་འཇུག་ག་ཁྱོད་སེམས་ཟིག་ག་ད། རེབ་གོང་མི་མང་ང་ཁྱོད་བསམ་ནི་ཟིག་ལས་སྒོ་ནི་ཟིག་ཧབ་བཏང་ན་ཆོག་གི་བསམ་དགོ་ག་ད་ཐེངས་མང་ཚོགས་ཡོང་ངས་ཁྱོད་མགྲོན་ཁང་བཅོམ་མ་བཏང་ནོ་ཁྱོད་སེམས་ནས་དགའ་ནི་བྱེད་དོ། ཁྱེད་ད་རུང་ཉེས་པ་ཁས་ལེན་གྱི་མ་རེད། མར་ལ་ཁྱེད་ལོག་ལ་སོང་། དེ་ནས་ཡང་ཚང་མ་གིས་ཤེས་གི་རེད། ད་ད་སྐབས་བོད་ཀྱི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་ཀྱི་སྤྱི་ཚོགས་ནང་གི་གནད་དོན་ཡག་བཙོག་གང་གི་ཐད་ཡིན་ན་ཡང་མི་རྣམས་ཀྱིས་བརྙན་པར་བརྒྱུད་དེ་རང་རང་གི་ལྟ་ཚུལ་འདོན་པ་དེ་ཡིན་ན་དར་སྲོལ་ཆེན་པོ་ཆགས་བཞིན་འདུག་ བསྟན་འཛིན་དཔལ་སྒྲོན་ལགས་ནི་བོད་ཀྱི་གསར་འགོད་མཐུན་ཚོགས་ཚོགས་མི་དང་ནོར་ཝེ་རླུང་འཕྲིན་ཁང་གི་འགན་འཛིན་སོགས་བོད་ཀྱི་སྤྱི་ཚོགས་ནང་གསར་འགོད་ལས་རིགས་རྒྱུན་རིང་པོ་ལ་གནང་མཁན་ཅིག་རེད། ང་ཚོས་གོང་ནས་བལྟས་པའི་མི་སྒེར་བ་གི་བརྙན་ལམ་གྱི་ལྟ་ཚུལ་བརྗོད་པའི་དར་སྲོལ་འདི་ཡིས་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་ཀྱི་ཐད་ནས་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་དྲ་ནང་གི་བོད་ལ་དཔྱད་གཏམ་འདི་འདྲ་ཞིག་སྤེལ་སོང་། ད་སྤྱིར་བཏང་ནས་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་དེང་སང་ད་བོད་མི་མང་པོ་ཅིག་རེད། ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གིས་ད་རང་ཉིད་ཀྱི་བསམ་ཚུལ་སྤུངས་བྱས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱས་བྱས་མང་ཚོགས་ལ་གནས་ཚུལ་རྒྱུས་ལོན་བྱེད་ཡ་དེ་ཕྱོགས་གཅིག་ནས་ད་དམངས་གཙོའི་རྒྱལ་ཁབ་གཞན་དག་ནང་བཞིན་བྱས་ཚེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བྱེད་མཁན་ཧ་ཅང་མང་པོ་ཡོང་གི་འདུག་འདི་ཕྱོགས་གཅིག་ནས་དཔེ་ཡག་པོ་རེད་བསམ་གྱི་འདུག་ད་གཞོན་སྐྱེས་ཚོ་ཡིན་པ་ཡིན་ན་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ནའི་ད་འདི་ལ་དོ་སྣང་ག་ཚོད་ཡོད་པ་དེ་གསལ་པོ་སྟོན་གྱི་ཡོད་རེད། ཡིན་ནའི་དེ་དང་ཆབས་ཅིག་དགོངས་པ་ཡག་པོ་བཞེས་དགོས་ཡ་ཅིག་ག་རེ་ཞིག་ཞུས་པ་ཡིན་ན། དེང་སང་བོད་མི་མང་པོ་ཅིག་གིས་ད་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ནའི་ད་དེ་ཆབ་སྲིད་དང་འབྲེལ་བའི་གནས་ཚུལ་ཡིན་ནའི་རེད། འོས་བསྡུ་དང་འབྲེལ་བའི་གནས་ཚུལ་ཡིན་ནའི་རེད། ཡང་གང་ཟག་སྒེར་ནང་ཁུལ་འབྲེལ་བའི་གནས་ཚུལ། ད་ག་ནང་བཞིན་ཚོགས་པ་ནང་ཁུལ་གནས་ཚུལ་དེ་འདྲའི་ཆུང་ཙག་ག་རེ་ཅིག་བྱུང་པ་ཡིན་པ་ཡིན་ནའི་དགོངས་པ་ཡག་པོ་ཞིག་མ་བཞེས་པའི་ཐོག་ནས་ཨ་ནི་གནས་སྐབས་གནས་སྐབས་ཀྱི་རང་ཉིད་ཀྱི་ཚོར་བ་ལ་འགྲོ་བྱས་ཨ་ནི་བརྙན་འཕྲིན་ཐུང་ཐུང་དེ་འདྲ་བཞག་ཡ་དེ་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཆེན་པོ་ཞིག་འགྲོ་གི་འདུག་བསམ་གྱི་འདུག་ར་བ། གནས་ཚུལ་ཁ་ཤས་ཅིག་དེ་འདྲ་ཡོད་རེད་བསམ་གྱི་འདུག་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མ་སྤུངས་གོང་ནས་ནང་ཁུལ་ལ་བཀའ་མོལ་གནང་བྱས་ཨ་ནི་སེལ་ཐུབ་ཡ་གི་གནས་ཚུལ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་གང་ཟག་སྒེར་ཁ་ཤས་ཅིག་གིས་གནས་སྐབས་གནས་སྐབས་ཀྱི་སོ་སོའི་ཚོར་བ་ལ་འགྲོ་བྱས་བརྙན་འཕྲིན་ཐུང་ཐུང་དེ་འདྲ་སྤྱི་ཚོགས་དྲ་ལམ་ནང་ལ་སྤུངས་ཡོང་དུས། སྔོན་ནས་སེལ་ཐུབ་ཡས་ཀྱི་གནས་ཚུལ་ཅིག་ད་རྗེས་ལ་ཡང་གནས་ཚུལ་ཆུང་ཆུང་ཅིག་ཆེ་རུ་བཏང་ཡས་དེ་འདྲའི་གི་ཉེན་ཁ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་དེ་ཚོ་ལ་བསམ་ཤེས་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བརྙན་འཕྲིན་བཞག་མཁན་གྱི་གང་ཟག་སྒེར་དེ་གི་ཨ་ནི་གནད་དོན་ག་རེ་ཅིག་ཡིན་པ་ཡིན་ནའི་གནད་དོན་དེ་ཨ་ནི་ཆ་ཚང་བ་ཅིག་རེད་འདུག་མི་འདུག་ཚད་ལྡན་རེད་འདུག་མི་འདུག་དེའི་ནང་ལ་ཕྱོགས་གཉིས་ཀ་གི་བཀའ་མོལ་འདུག་མི་འདུག་གནད་དོན་དེ་ཉམས་ཞིབ་བྱས་པ་ཅིག་རེད་འདུག་མི་འདུག་འདི་དགོངས་པ་བཞེས་ཡས་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གསུངས་པ་ལྟར་དུ་དྲ་ལམ་གྱི་ནང་གི་མི་ཚོ་ཡིན་ན་ཡང་། ནང་ཆོས་ཀྱི་ཕྱོགས་དགེ་སྡིག་མ་བཤད་པར་མིའི་བཟང་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། གནད་དོན་མང་པོ་ཞིག་གི་སྟེང་ལ་ལྟ་ཚུལ་མ་བསྟུན་པའི་སྔོན་ལ་མི་སྒེར་བ་རང་ཉིད་ཀྱི་ངོས་ནས་རྣམ་དཔྱོད་དང་ཤེས་རབ་བེད་སྤྱོད་བཏང་ནས་བསམ་བློ་ནན་ཏན་གྱིས་གཏོང་དགོས་པ་གལ་ཆེན་པོ་རེད་ཅེས་དཔྱད་བརྗོད་སྤེལ་མཁན་ཡིན་ན་ཡང་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་ཕོ་གཞོན་མོ་གཞོན་ཚོ་གི་ཕྱོགས་འགྱུར་རེས་བྱེད་བཞིན་པ་ཞིག་ལ་མཉམ་དུ་ལྟ། ཡ། ཞལ་ཆུ་ཕྱི་ཐིག་སྒྲོལ་མའི་སྐུ་ཡིན་ཟེར། སྐུ་རབ་གནས་མི་ལས་འཇིགས་འཕྲུལ་མེད། ནང་ཐེངས་རྒྱ་བའི་གསང་ཡིན་ཟེར། གསང་གདམས་པ་མི་ལུས་བུམ་པ་དེ། མགོ་གཞོགས་ལས་ཨང་ཞལ་ཆུ་ལ། ཐུགས་རྗེ་དུས་ཕོ་མོ་རྣམ་ཚང་རེད། ཆུ་ཁ་འབའ་འདར་མ་ནས་ཐོན་འདུག་འདི་དེ་གང་ཞིག་ཕུག་གི་ཤུགས་ཀྱི་རེད། དེ་ཐོན་ནི་སུ་བདེ་བསོད་ནམས་རེད། ཡ་ཨ་འོ་ཀ་ཨ་ཙི་མ་ཙི་རྩེད་མོ་རྩེ། ཁྱོད་རྒྱལ་ཤེས་རྒད་པོ་ལྷ་ས་སོང་། ནམ་ཡང་ལོང་ཕྱག་དང་མཆོད་པ་ཕུལ། གོང་ཚེ་ཉིན་གད་མོ་ངོས་ལེན་ཞུ། ལས་དེ་འདྲས་བྱུང་ན་རྩེ་གྲ་རེད་དང་། ཡ་ཨ་ཤེ་དུས་དེང་སང་ཕུག་གི་བུ་མོ་དེ། རྒྱ་ཧུད་ཚུགས་རྒད་པོ་རིགས་ལྡན་བུ། མགོ་ཚུགས་ཚུགས་བསྡམས་ནས་འགྲོ་ཤེས། ཟླ་ངོའི་རྒྱ་ལོ་རེ་གཉིས་དོན་དག་ར། རང་མི་རིགས་ངོ་ལོག་མ་སོག་ཨ། ཡ་ཨ་འོ་ང་མ་སོང་ལྷ་སའི་ས་ལ་སོང་། ཁྱོད་མ་སོང་ལྷ་སའི་ས་ལ་སོང་། ངས་ཁྱོད་ཤག་གསེར་ཁང་སྐྱེ་ས་ལ། ཁྱོད་མར་ཁུའི་མཛུབ་རྟགས་དེ་འདྲ་ལོང་ཡ། ཡ་ཨ་ཤེ་དབུས་ལྷ་སའི་ཤུག་ཤང་གོང་གཡོག་ལ། ལྷ་ཤེ་ལས་ཤུང་ལས་མང་བོ་ད། ལས་མ་དག་ལས་རྫབ་ཁུ་འོང་འདེགས་དེ། ལྷ་ཐལ་དེ་པ་གཡོག་ལ་མོ། ཡ་ཨ་འོ་ཁྱོད་རྟ་ཧུ་སྟབས་སུ་མིན་གྱི་སི། འོ་ལོ་ཁྱེད་སུ་ཡིན་གྱི་སི། རོ་གེ་གཡོག་ཤག་མིན་གྱི་སི། ས་ཐག་འཇོག་ཟིན་གྱི་སི་ཤ་ཡི། ཡ་ཨ་ཤེ་ཁྱོད་ངོར་གྱི་སྡེབ་ཀྱི་བདུད་ཀྱི་དེ། རྒྱུ་ལུགས་ཞབས་དཀར་མ་སྡོམ་རེད། རོགས་ལུགས་ཡུག་ཤི་བདུད་ཀྱི་དེ། ཞེ་ལུགས་འདི་ཕ་མ་ཕོག་གི་མ་རེད། ཡ་ཨ་འོ་མགོ་ཞྭ་མེད་སྐྲ་ཅན་སོང་སོང་ཉིན། གཞན་ཨ་ཁོག་རིག་དུས་ཞེན་པ་ལོག་ང་རོགས་མེད་སྨན་ཤ་སོང་སོང་ཉིན། ཁྱོད་རྒད་པོ་རིག་དུས་ཞེན་པ་ལོག་ད། ང་ཚོའི་བོད་ལ་མཚོན་ན་ཁ་ཤགས་དང་གླུ་ཤགས་ལ་ཤགས་སོགས་ཕྱོགས་འགྱུར་རེས་སོགས་ཐུན་མོང་མ་ཡིན་པ་གི་དམངས་སྲོལ་གྱི་རིག་གནས་ཡོད་པ་མ་ཟད། ཕྱོགས་འགྱུར་རེས་འདི་ཡིན་ན་སྐད་ཆ་གི་སྒྱུ་རྩལ་རིགས་ཤིག་ཡིན་པས། ད་སྐབས་བོད་ཀྱི་རིག་རྩལ་དགོང་ཚོགས་ཁག་གི་འཁྲབ་སྟོན་གྱི་ལེ་ཚན་ཁྲོད་དུ་ཡིན་ན་ཡང་གོ་གནས་གལ་ཆེན་པོ་ཟིན་ཡོད་པ་རེད། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།